ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ད་ཡུ་རོབ་འཇར་མ་ནི་ནང་ལ་ཡོད་པའི་གི་ནི་ཁོལ་གྲོང་ཁྱེར་སྐོར་ལ་འགྲེལ་བཤད་ད་རོབ་ཙམ་ཞིག་ཞུས་ན་བསམ་སོང་། ཚང་མ་ལ་སྐྱིད་པོ་དང་སྤྲོ་པོ་ཡོང་རེ་བ་ཡོད། ཨོ། Kölner Sand Museum ལབ་ཀྱི། དེ་ལ་ནི་ང་ཚོ་དེ་སྨན་སྣ་རེད་བ། སྨན་སྣ་རིགས་ཀྱི་བཟོས་རྒྱུ། འདི་འདྲའི་ད་ང་ཚོ་ཨ་ཅར་འདྲ་བོ་རེད་བ། རྒྱ་གར་ལ་ཡིན་ན་ཨ་ཅར་འདྲ་བོ། Historische Sand Museum ལབ་ཀྱི་འདུག་འོ་དེ་རེད་ཤག་དེ། འདི་ད་ལྟ་མཚོ་ཟེར་བ་རེད་བ། རྒྱུག་ཆུ་རྩ་ལ་འགྲོ་དུས་རྩ་ནས་ད་རང་ཟུར་འདིར་འདུག་བོད་པ་ཨ་ཅར་ལ་དགའ་བོ་རེད་བ། དེ་ཡང་དེ་ནས་ལུང་པ་དེར་སླེབས་པ་ནས་དེ་འདྲ་ཉོ་ཡ་འདུག་ད་ལྟ་ Holzmarktstraße ལ་འདུག Holzmarktstraße། འདི་ནས་ཕར་བྱས། ང་འདི་མཚོ་དེ་ལ་འགྲོ། རྒྱུག་ཆུ་དེ་ལ་འགྲོ་འདོད། ད་དེ་རྒྱུག་ཆུ་དེ་ར་ཡིན་རེད་བ། སྐད་གྲགས་ཆེན་པོ་རེད། ར་ཡིན་ལ་འགྲོ་འདོད་ཡོད། འདི་ར་ཡིན་འདི་དེ་ནས་ཕར་འདི་བྱས། འདི་ཟམ་པ་འདུག་ར་ཡིན་ལ། ར་ཡིན་གྱི་དེ་ལ་འགྲོ་དུས་འདི་ཟམ་པ་ཅིག་འདུག་རོ། འདི་ཟམ་པ་འདི་འདི་ཧོ་འདུག་འདི་ལ་ཤོ་ཀོ་ལ་ཏེ་མུ་ཟེམ། ཤོ་ཀོ་ལ་ཏེ་མུ་ཟེམ་འདི་ནི་ང་ཚོ་ཅོག་ལེཊ་ག་འདྲ་བཟོ་གི་ཡོད་མེད་རོ། ཅོག་ལེཊ་སྐོར་ལ་རེད་ཤག་ཕྱི་རྒྱལ་མི་འདི་ཚོ་འདི་འདྲའི་མུ་ཟེམ་དང་ནི་འགྲེམས་སྟོན་ཁང་རེད་བ་ད། ཕྱི་རྒྱལ་ལུང་པ་ལ་ནི་ཁོང་ཚོ་འགྲེམས་སྟོན་ཁང་འདི་འདྲ་བཙུགས་བྱས་དེ་ནི་དངུལ་མང་པོ་བཟོ་གི་ཡོད་རེད། འདི་འགྲེམས་སྟོན་ཁང་བྱས། འདི་འགྲེམས་སྟོན་ཁང་གི་ཕྱི་ལོགས་ཀྱི་ཁང་པ་བྱས། དེ་ཚོ་ཊི་ཀེ་ཊི་གཏོང་ས་དང་། དེ་ཚོ་ཊི་ཀེ་ཊི་དེ་འདི་ནང་ལོགས་ལ་དེ་ཁང་པ་ཤེལ་སྒོ་ཁང་པ་དེ་ནང་ལོགས་ལ་ཨོན་ལན་ཊི་ཀེ་ཊི་ཨ་ནི་ཀ་ཧྥེ་ཨ་ནི་ཤོབ་ར་ཚོང་ཁང་། འདི་བྱས་ནས་འདི་བར་ཆ་ཚུ་ཤ་འདུག་ད་ལྟ་འདི་སྒོ་ཕྱེ་མི་འདུག་ང་སྔ་པོ་སླེབས་འདུག་གལ་སྲིད་ཡང་ཁྱེད་རྣམ་པ་བདེ་བ་ལ་ཕེབས་ན་ཁོལ་ལ་སླེབས་ན་འདིར་འདུག་བྱས་ནས་མི་ཉོ་ཡ་འདུག་ཞེས། འདི་ཕྱི་ལོགས་ལ་ཁང་པ་གཉིས་བཞུགས་འདུག་མོ་ཊ་གཉིས་བཞུགས་འདུག་འདི་ཕྱི་ལོགས་ཆུ་འདི་ར་ཡིན་རྒྱུག་ཆུ་འདི་ཕ་གི་དེ་ལ་ཡོད་རེད། ད་འདི་སུད་སི་ནས་མར་ཞིག་རྒྱུག་གོ་ར། ཆེན་པོ་ཞིག་འདི། འདི་ཟམ་པ་འདི་ཕ་ཕྱོགས་དེ་ལ་ཡང་འདི་སྙིང་རྗེ་ཞིག་འདུག་ང་ཚོ་ད་འདི་ཟེར་རོ། ཀ་སལ་འདྲ་བོ་ཆུང་ཆུང་ཞིག་འདུག་སྙིང་རྗེ་འདུག་དེ་ནི་ཅོག་ལ་ཏེ་མུ་ཟེམ། མི་དེ་ཚོ་ཞོགས་ཀས་སྔ་པོ་ནས་རྒྱུག་འཕྲོད་བསྟེན་བྱས་ནས་ར་ཇོག་གིང་བྱེད་འདུག་ལོ་སི་ཊར་ལབ་ཡ་དེ་ད་དེ་ལ་ལོ་སི་ཊར་ཡ་ལབ་ཡ་དེ་ཟ་ཁང་དེ་དེ་ལ་མང་པོ་འདུག་ཌོ་ཆི་ལན་ལ་མང་པོ་ཞིག་འདུག་ར་ཡིན་གྱི་མཚོ་དེ་བསྡད་འདུག་ར་ཡིན། ར་ཡིན་ཟེར་ད་མཚོ་སྐད་གྲགས་ཆེན་པོ་འདུག་ནས་འདུག་དེ་གྲུ་གཟིངས་འགྲོ་འདུག་གྲུ་གཟིངས་ནང་འགྲོ་ཡ་ཡོད་རེད། གྲུ་གཟིངས་ནང་འགྲོ་ཡ་ཡོད་རེད། འདི་ནས་ཕར་ཇོག་གིང་འགྲོ་འདུག་རེད། འདི་གྲུ་གཟིངས་ཆེན་པོ་ཞིག་ཡང་ཡང་སླེབས་འདུག་ཁྱེད་ཀྱི་ཟམ་པ་འདི་ཁོལ་གྱི་ད་མཛེས་རྒྱན་ཟེར་བ་ར་ད་ཡིན་ན་མིན་ན་ཅི་འདི་འདྲ་ཅན་ཆགས་བསྡད་རེད། འདི་གྲུ་གཟིངས་ཆེན་པོ་ཞིག་ཡང་ཡོང་འདུག་མ་གིར་ཟམ་པ་གཅིག་འདུག་འདིར་ཟམ་པ་གཅིག་འདུག་འདི་སྒང་སྒང་དེ་ལ་ཟམ་པ་གཅིག་ཟམ་པ་གསུམ་ཞིག་མཉམ་དུ་འདི་འདུག་འདི་སྲིད་འདི་ལ། འོ་འདི་ར་ཡིན་མཚོ་འདི་བྱེད་རོ། འདི་ཟམ་པ་བྱེད། འདི་ལ་ Deutsches Sport and Olympia Museum འདི་ལ་འདུག་ནང་ལོགས་ལ་དེ་འདྲ་ཡོད་ས་རེད། མང་པོ། ཨོ་ད་འདི་ལམ་ཁ་འདི་ཨ་ནི་ཁོལ་རྒྱལ་ས་གི་ད་Main Street འདྲ་བོ་ར། Old Town ཨ་ནི་ཁྲོམ་ས་རྙིང་པ་གི་དེ་ནི་ཤོ་པིང་དང་དེ་ནི་ཅ་ལག་ཚོང་ཟོག་ཉོ་ཡ་དང་ར། དུག་ལོག་དང་དེ་ཚང་མ་འདུ་བཞིན། དེ་ལ་དེ་འདྲ་ལམ་ཁ་སྲང་ལམ་འདི་རོ་ནར་ཡུག་གཅིག་རང་རེད་འདུག་རོ། ནར་ཡུག་གཅིག་ནང་ལོགས་ལ་ད་ཆ་ཚང་རག་གི་འདུག་ད་ཅ་ལག་ཆ་ཚང་རག་གི་འདུག་དེ་ལ་དམིགས་བསལ་གྱི་ད་དགོང་དག་འགྲོ་འགྲོ་ན་ཡང་སྐྱིད་པོ་ཞིག་འདུག་ད་ལྟ་ཁྲོམ་ས་རྙིང་པ་ཞིག་འདུག་བ། དེའི་ཁྲོམ་ས་རྙིང་པ་དེ་གི་ཨ་ནི་འགོ་བཙུགས་དུས་ཙམ་འགོ་ད་ག་རང་ལ་ཨ་ནི་སྒྲོམ་དེ་ཡོད། སྒྲོམ་ཟེར་དུས་ད་ཡེ་ཤུ་གི་ལྷ་ཁང་རྙིང་པ་རོ། ལོ་ད་རང་མང་པོ་འགྲོ་ཤེས་ཀྱི་ཡོད། དེ་ནི་ད་ལྟ་ལྷ་ཁང་རྙིང་པ་སྒྲོམ་ཟེར་དུས་ཙམ་ཨ་ནི་རྩེ་གཉིས་མོ་ཅན་རོ། རྩེ་གཉིས་ཡོད་ནི་རྩེ་མོ་གཉིས་ཅན་ལབ་རོ། དེ་འདྲ་ཡང་དེ་ད་ག་རང་འདུག་ ཨོ་ད་ད་ལྟ་དེ་ནས་ད་ལྟ་སྒྲོམ་དེ་ག་རང་ཕྱི་ལོགས་ལ་རེད་བ། དེ་ནས་ང་ཚོ་བཱས་ང་ཚོ་ད་ཡུལ་སྐོར་སྤྲོ་འཆམ་ཡོང་མཁན་དང་དེ་ཚོ་གི་ཆེད་དུ་ལ་དེ་ནས་བཱས་ནང་ལོགས་ལ་འཛུལ་ནས་ཐོན་དུ་ཕྱིན་ནས་ད་འགྲུལ་སྐྱོད་བྱེད་ཡ་འདུག་རེད་བ། བཱས་དེ་ནང་ལ་ཡག་པོ་ཞིག་འདུག་དེ་ནང་འཛུལ་བ་ཡིན་ན་འདི་ཁོང་ཚོ་ཆ་ཚང་འགྲེལ་བཤད་རྒྱག་གི་འདུག་བ། དེ་ཁོལ་གྲོང་ཁྱེར་ནང་ལོགས་ལ་ག་རེ་ཡོད་མེད་ཆ་ཚང་ད་དེ་ནས་འགོ་བཙུགས་ཀྱི་ཡོད་རེད། ངས་དེ་མར་འགྲེལ་བཤད་ཞུ་གི་ཞུ་གི་བྱེད་ཀྱི་ཡིན་ད། ད་ད་ལྟ་ཁོལ་གྱི་གྲོང་ཁྱེར་ནང་ལོགས་ལ་ཨ་ནི་ད་ཡེ་ཤུ་གི་ལྷ་ཁང་མང་པོ་ཞེ་ཅིག་ཡོད་རེད། ཡེ་ཤུ་གི་ལྷ་ཁང་དེ་ཚོ་ད་མང་ཆེ་བ་ཅིག་ད་དུས་རབས་16་17་དེ་བ་དང་ད་དེ་སྔོན་ནས་ཡང་དཔེ་རྙིང་པ་ཞེ་པོ་དེ་འདྲ་རེད་བ། དེ་འདྲའི་ཡང་འདུག་ད་རོ་མན་སྐབས་ཀྱི་ལྷ་ཁང་དེ་འདྲ་ཕལ་ཆེར་ཡིན་ས་རེད། དེ་འདྲའི་ཆེ་གང་ཅི་ད་ལྷ་ཁང་མང་པོ་ཞེ་ཅིག་རེད་བ། ཆེ་ཆུང་འདྲ་མི་འདྲ། ད་ལྟ་དེ་རྩིག་པ་དེ་མཐོང་བསྡད་ཞིག་འདུག་བ། དེ་ད་ལྟ་དེ་ཡེ་ཤུ་གི་ལྷ་ཁང་ཅིག་རེད་ཤག་ད་ལྟ་དེ་མཐོང་བསྡད་ཀྱི་ད་ལྟ་དེ་རྒྱལ་ཁང་འདྲ་བོ་ཞིག་ཡོད་རེད། དེ་རྒྱལ་ཁང་ཟེར་ནས་མི་འདུག་ད་ད་ལྟ་དེ་ཁང་པ་སྒོར་སྒོར་ཐོག་ས་གཉིས་གསུམ་ཡོད་པ་ཞིག་འདུག་བ། འདི་ཡང་ནི་སྔོན་མ་རོམ་སྐབས་ལ་དེ་བཟོས་བཞག་པའི་དེ་འདྲ་རེད་འདུག་ས་སྔོན་མ་སྔོན་མ་ད་དུས་རབས་དང་པོ་དུས་རབས་དེ་སྤྱི་ལོ་སྔོན་མ་བཙུགས་མཁན་འདུག་བ་མི་འགྲོ། དེ་འདྲའི་སྐབས་ཀྱི་བཟོས་བཞག་པའི་དེ་ནི་གང་ཅི་ད་དེ་ཁང་པ་ཞིག་ལ་ཐོག་ས་ཡོད་མཁན། དེ་འདྲའི་རྙིང་ཤོས་ཅིག་ཆགས་ཀྱི་ཡོད་རེད་ཟེར་གྱི་འདུག་ ཨོ་ད་ད་ལྟ་དེ་ཁང་པ་ཞིག་སླེབས་ཀྱི་རེད་བ། ཁང་པ་ད་བིལ་ཌིང་ཀ་བ་མེད་རྒྱུ་འདྲ་བོ་ཞིག་བིལ་ཌིང་ཆེན་པོ་དེ་འདྲ་ཞིག་སླེབས་ཀྱི་འདུག་དེ་ད་ནི་ད་ད་ལྟ་ཨར་ཀི་ཊེག་སྐད་གྲགས་ཆེན་པོ་ཅིག་བཟོས་རེད་ཟེར་གྱི་འདུག་ད་འདི་ཅིག་མཐོང་འདུག་བ། འདི་ཨར་ཀི་ཊེག་སྐད་གྲགས་ཆེན་པོ་ཅིག་གིས་ནི་བཟོས་རེད་ཟེར་གྱི་འདུག་འདི་ད་ཁོན་ལ་ཡང་སྐད་གྲགས་ཆེན་པོ་རེད་ཤག་འདི། དེ་དང་མཉམ་དུ་ལ་འདི་རྩ་འདི་ལ་ད་ལྟ་ང་ཚོ་ད་མའི་ཀྲོ་སོཕ་ཊི་གི་ཨ་ནི་ལས་ཁུངས་ འདུག་ར་བ། མའི་ཀྲོ་སོཕ་ཊི་ད་ལྟ་ད་ང་ཚོ་འཛམ་གླིང་གང་ག་ལ་ཡོད་ར་བ། ཡིན་འདི་ད་ལྟ་འདི་ས་ཆ་འདི་འདི་ད་ལྟ་ཁོལ་ལ་ཨ་ནི་རྒྱལ་ས་གི་ཟུར་དེར་འདུག་ད་འདི་མའི་ཀྲོ་སོཕ་ཊི་ད་འདི་ཁང་པ་འདི་ཨ་ནི་དམིགས་བསལ་གྱི་ད་ཌི་ཛའིན་ཞེ་པོ་ཅིག་ད་འགྲོ་སོང་མང་པོ་བཏང་ནས་གང་ཅི་འདི་བཟོས་རེད་ཟེར་གྱི་འདུག་གང་ཅི་ད་སྒོར་མོ་ད་མི་ལི་ཡན་མང་པོ་འགྲོ་ཡོད་ས་རེད། འདི་འདྲ་བྱས་ནས་བཟོས་རྒྱུ་རེད་ཟེར་གྱི་འདུག་འདི་ད་ད་ལྟ་ཆགས་ས་འདི་ཨ་ནི་ང་ཚོ་རྒྱལ་ས་གི་ད་མཐའ་དེ་བ་ལ་རེད་དོ། ཨོ་ད་ལྟ་དེ་མཐོང་དེ་ད་ད་ལྟ་ཅིག་ཁང་པ་ཆེ་ལེགས་རེད་བ། དེ་མཱལ་མུའུ་ལེ་ཟེར་དོ། མཱལ་མུའུ་ལེ། བྷ་ར་ཝ་རའི་ཚུར་མཱལ་མུའུ་ལེ། བྷ་ར་ཝ་རའི་ཟེར་དུས་དེ་ང་ཚོ་ཆང་བཟོ་མཁན་འདུག་ཆང་བཟོ་མཁན་བྱས། སྔོན་མ་དེ་ལ་ཆང་བཟོ་ཡའི་བཟོ་གྲྭ་བྱས་ཡོད་ས་རེད། ད་དེའི་སྒོ་བརྒྱབ་བྱས་དེང་སང་ད་ཧོ་ཊེལ་ཆགས་འདུག་ཧོ་ཊེལ་རེད་ཤག་ཨོ་ད་ལྟ་ད་ང་འདི་ཟམ་པ་འདི་མཐོང་འདུག་ཟེར་ང་ཚོ་འགྲོ་གི་ཡོད་རེད། ད་ཟམ་པ་འདི་ད་ཟམ་པ་གཉིས་གསུམ་ཅིག་འདུག་ཨ་ནི་ཟམ་པ་ཁ་ཤས་སྒང་ལ་ཊམ་ཡང་འགྲོ་གི་འདུག་ད་ཟམ་པ་འདི་གི་ཚུར་ཕྱོགས་ལ་ཨ་ནི་ཁོལ་གྱི་རྒྱལ་ས་ད་རྒྱལ་ས་ཟེར་ནི་མི་འདུག་ཁྲོམ་ས་རྙིང་པ། ཁྲོམ་ས་གསར་པ་རེད་བ། ད་ང་རང་ཚོ་ཉོ་ཆ་རྒྱག་ས་དང་དེ་ཚོ་ད་ཅིག་ཡུལ་སྐོར་སྤྲོ་འཆམ་དེ་ནི་ཟ་ཁང་དང་དེ་གའི་དེ་ཆ་ཚང་འདུག་ད་ཟམ་པ་འདི་བརྒལ་ནས་ཕར་ཕྱོགས་ཕྱོགས་དེ་ལ་ཨ་ནི་བཟོ་གྲྭ་ཁག་གི་ད་ལས་ཁུངས་རེད། ད་ག་ནང་བཞིན་གྱི་དེ་ནི་ཁང་པ་ད་ཐོག་བརྩེགས་ཅན་རེད་བ། མཐོ་པོ་དེ་འདྲ་མང་པོ་འདུག་དེ་ནི་དེ་ག་ནང་བཞིན་གྱི་ང་ཚོ་སུ་པར་མར་ཀེཊ་ལབ་ཀྱི་རེད་བ། ཨ་ནི་དེ་འདྲ་ད་ཁྲོམ་ཁང་ཟེར་དགོས་རེད་བ། ད་ཆེན་པོ་ཞེ་པོ་དེ་འདྲ་འདུག་དེ་འདྲ་བྱས། ཨ་ནི་མིའུ་ཛེམ་དེ་འདྲ་རེད་བ། མིའུ་ཛེམ་ད་སྐད་གྲགས་ཆེ། མིའུ་ཛེམ་དང་དེ་ནི་ཨོ་པེ་ར་ཧའུ་སི་ལབ་ཀྱི་རེད་བ། ད་ང་ཚོ་ལྷ་མོའི་ཟློས་གར་ཁང་འདྲ་བོ་དང་དེ་འདྲ་དེ་འདྲ་མང་པོ་ཞིག་དེ་ལྟ་ཡ་འདུག་འོ་དེ་ནི་ད་ལྟ་དེ་འདུག་བྱས་ནས་ཁང་པ་ཡང་ཅིག་ད་ལིག་རེད་བ། དེ་ཁང་པ་བིལ་ཌིང་སྒོར་སྒོར་འདྲ་བོ་ཞིག་འདུག་འོ་འདི་ནས་ད་སྔོན་མ་ད་ལྟ་ཁོལ་གྱི་དཔོན་པོ་ཟེར་བ་རེད་བ། ད་འདི་ད་ལྟ་ཁྲོམ་ས་གི་ད་རྒྱལ་ས་གི་དཔོན་པོ་འདི་གི་བུར་གར་མའི་སི་ཊར་ཟེར་གྱི་འདུག་འདི་དཔོན་པོ་འདི་གི་ཕྱི་ལོ་1923ལོ་ལ་དེ་ནས་ད་ང་ཚོ་གསར་འགྱུར་གྱི་ཨ་ནི་བརྙན་འཕྲིན་ད་ཐོག་མ་དེ་དེ་ནས་ཨ་ནི་འགོ་བཙུགས་རེད་ཟེར་གྱི་འདུག་ད་འཇར་མ་ནི་གི་རེད་བ། དེ་ནས་བཙུགས་ནས་ཨ་ནི་ཁོ་ཚོ་གི་TVT་སན་ཏུང་ཟེར་གྱི་འདུག་ད་ཊི་ཝི་སན་ཏུང་ལབ་ཀྱི་ཡོད་རེད་བ། ཧིན་རྡུ་ཊི་ཝི་གི་ད་གསར་འགྱུར་ཁང་ཟེར་གྱི་ཡོད་རེད་བ། འོ་དེ་ནས་འགོ་བཙུགས་ཤག་ད་ལྟ་དེ་ང་ཚོ་འདུག་བཞིན་ཟམ་པ་ཅིག་བར་ལ་འགྲོ་གི་ཡོད། འདི་ཟམ་པ་འདི་ཨ་ནི་སྔོན་མ་རོམ་སྐབས་དུས་ནས་ཨ་ནི་དེ་འདྲ་ཡོད་རེད་ཟེར་གྱི་འདུག་ད་འདི་ནས་ཁང་པ་མཐོ་བོ་ཅིག་ཡོད་རེད། དེ་ཁང་པ་མཐོ་བོ་ཞིག་འདུག་རེད་བ། དེའི་ཐོག་ཁ་ནས་མར་བལྟས་པ་ཡིན་ན་དེ་ནས་ཕར་ཕྱོགས་ཀྱི་ད་རྒྱལ་ས་ད་ལྟ་ཡེ་ཤུ་ལྷ་ཁང་ཆེན་པོ་ཡོད་ཆེན་པོ་དང་འདི་ཚོ་ཚང་མ་འདི་སྒང་ནས་མར་མཐོང་གི་རེད་ཟེར་གྱི་འདུག་འདི་སྒང་ཕྱིན་པ་ཡིན་ན། ཨ་ནི་དེ་ནང་བཞིན་གྱི་ད་ལྟ་འདི་ད་ཆུ་རྒྱུག་ཆུ་འདི་རའིན་རེད་བ། རའིན་གྱི་ཆུ་རྒྱུག་ཆུ་རའིན་ཟེར་མཁན་འདི་ཡིན་དུས་ཙང་ནས་འདི་ཡི་ད་ཐ་ཐ་རི་ཐ་ལ་ཟེར་བ་རེད་བ། ད་ཆུ་གི་མཐའ་ལ་ཨ་ནི་སོ་སོ་ལྕགས་རྟ་ཞོན་འགྲོ་ཡ་ད་ནང་བཞིན་གྱི་འཆམ་འཆམ་འགྲོ་ས་རེད་བ། སོ་སོ་ནམ་རྒྱུན་དེ་བ་ཡང་ཅིག་གི་ད་དེབ་འདྲ་ཀློག་ཕྱིན་བསྡད་ན་བསྡད་ས་ཡོད་པ་རེད་བ། དེ་འདྲས་ཨ་ནི་དེ་ལ་ཟ་ཁང་དང་རེད་བ། དེ་འདྲས་ཕྱིན་ནས་དཔེ་སྐྱིད་པོ་འདུག་དེ་ནས་ཨ་ནི་ཕར་ཕྱོགས་ལ་ད་གལ་སྲིད་འགྲོ་ཡ་ཡིན་ན་ཡང་གྲུ་གཟིངས་ནང་འགྲོ་ནས་ཕར་ཕྱོགས་འགྲོ་ཡ་འདུག་འོ་དེ་འདྲ་རེད་ཤག་འདི་ལ་ད་ལྟ་ཁང་པ་ཆེན་པོ་ཞིག་འདུག་བ། དེ་ཇི་ལྟར་དེ་ནས་འདུག་བྱས་ནས་ཕར་འགྲོ་ནས་དེ་ནས་ང་ཚོ་རི་ལི་གི་བབས་ཚུགས་དེ་སླེབས་ཀྱི་འདུག་བ། རི་ལི་བབས་ཚུགས་སླེབས་དུས་ཙམ་ནས་ད་འདི་ལ་ལོ་རྒྱུས་ག་རེ་ཡོད་རེད་ཟེར་བ་ཡིན་ན་ཨ་ནི་ང་ཚོ་རྡོ་རྗེ་ལམ་གྱི་ད་ལྟ་ཨ་ནི་ད་གསར་སྟོན་པ་ཟེར་བ་རེད་བ། གསར་རྙེད་པ་ཟེར་ན་མི་འདུག་གསར་སྟོན་པ་ཟེར་ན་མི་འདུག་ཁོ་རང་མིང་ལ་ཡ་ནི་ཀོ་ལཱས་ཨ་གུས་ཨོ་ཏོ་ལབ་ཀྱི་འདུག་ནི་ཀོ་ལཱས་ཨོ་ཏོ་ལབ་ནས་ཁོ་རང་གིས་ད་ལྟ་རྡོ་རྗེ་ལམ་ལ་ཐོག་མ་ད་1876་ལོ་ལ་ཨ་ནི་ད་ལྟ་ང་ཚོ་དེ་མོ་ཐོར་ལབ་ཀྱི་རེད་བ། གཱས་ཀ་རབ་མོ་ཐོར་ཟེར་རྡོ་རྗེ་སྐད་ལ་དེ་ག་རེ་ཟེར་བ་ཟེར་ན་རླངས་རྫས་ཀྱི་ཤུགས་ཀྱིས་ཨ་ནི་འཁོར་མཁན་གྱི་འཕྲུལ་ཆས་ཟེར་བ་རེད་བ། ད་རི་ལི་དང་མོ་ཊ་དང་དེ་ཚོ་ལ་ངོ་མ་བེད་སྤྱོད་བྱས་ཡིན་གྱི་རེད་བ། འོ་དེ་ཐོག་མ་ཁོས་ཀྱིས་དེ་འདྲ་ཞིག་རྙེད་པ་རེད་དེ་ལ། འདུག་བྱས་ནས་དེ་འདྲ་ལོ་རྒྱུས་ཡོད་རེད་ཟེར་དེ་འདྲ་ཞིག་རེད་ཤག་ད་ལྟ་ཁོལ་ནང་ལོགས་ལ་ད་ང་ཚོ་འདི་ཟེར་གྱི་རེད་བ། ཁེ་མི་ཀལ་ཕེག་ཊོ་རི་ཟེར་གྱི་རེད་བ། ཨ་ནི་རྫས་ཀྱི་ད་ང་ཚོ་རྫས་ཀྱི་བཟོ་གྲྭ་དེ་འདྲ་དང་དེ་འདྲ་མང་པོ་ཡོད་ས། ད་ལྟ་དེ་ཁང་པ་མཐོང་བསྡད་དེ་ལན་སེས་ལབ་ཀྱི་འདུག་བ། ལན་སེས་ཨ་རི་ན་སི། ལན་སེས་ཨ་རི་ན་ཟེར་ཡ་དེ་ལན་སེས་དེ་ཁོ་རང་ད་ལྟ་དེ་ད་རྫས་ཀྱི་བཟོ་གྲྭ་དེ་གི་ཨ་ནི་མིང་རེད་འདུག་བ། རྫས་ཀྱི་བཟོ་གྲྭ་དེ་མིང་བྱས། ཨ་ནི་ལན་སེས་ཨ་རི་ན་ཟེར་དེ་ཡང་དེའི་ནང་ལོགས་ལ་ད་ལྟ་ཚོགས་ཁང་འདྲ་བོ་བྱེད་རོགས། ཅིག་སི་པོར་ཊི་དང་དེ་འདྲའི་ད་ཨོར་ག་ནའི་ཛི་བྱེད་དུས་གོ་སྒྲིག་བྱས་ནས་རོགས། ཨ་ནི་དེ་འདྲའི་སི་པོར་ཊི་རྩེ་ས་དེ་འདྲ་རེད། ཨ་རི་ན་ཆེན་པོ་ཞེ་པོ་ཞིག་འདུག་ད་ལྟ་འདི་ས་ཆ་འདི་ད་འདི་གཡས་གཡོན་འདི་བ་རོ་ཁང་པ་དང་དེ་ནི་འདི་འདྲ་མང་པོ་འདུག་བ། དེ་ལ་ད་ལྟ་ཁོལ་གྱི་ཨ་ནི་སུ་པར་མར་ཀེཊ་ཟེར་གྱི་རེད་བ། ད་ཚོང་ར་ཆེ་ཤོས་དེ་དེ་ལ་ཨར་གྷ་ཌེ་ཟེར་གྱི་འདུག་བ། ཨར་གྷ་ཌེ་ལབ་ན་ཨར་གྷ་ཌེ་ཟེར་ད་སུ་པར་མར་ཀེཊ་ཆེ་ཤོས་དེ་དེ་ཚ་དེ་ལ་ཡོད་ས་རེད། དེ་ལ་ནི་ཕྱི་ལོགས་ནས་ད་འདི་ད་ཁང་པ་རྙིང་པ་འདྲ་བོ་ཅིག་ཡིན་པ་ཡིན། ཡིན་ན་ཡང་ནང་ལོགས་ལ་ནི་ཅ་ལག་དཔེ་མི་སྲིད་ཀྱི་ད་ཚང་མ་རག་གི་ཡོད་པ་དེ་འདྲས་རེད་ཤག་ཞུ་ཡིན། ད་ལྟ་འདི་མཐོང་བསྡད་དེ་ད་ལྟ་ཨོ་ཌི་སི་ཡམ་ཟེར་གྱི་འདུག་ཨོ་ཌི་སི་ཡམ་ཟེར་ད་ལྟ་འདི་མིའུ་ཛི་ཡམ་རེད་ཤག་ཨེཌ་ཝེན་ཅར་མིའུ་ཛི་ཡམ་ཟེར་གྱི་འདུག་ད་ང་ཚོ་ཡར་མར་འགྲུལ་སྐྱོད་བྱེད་ཀྱི་ཨ་ནི་མིའུ་ཛི་ཡམ་ད་ཆེན་པོ་ཞེ་པོ་ཅིག་བསྡད་འདུག་དེ་ནས་ད་དེ་ནང་ལ་ཡང་ཅིག་སྔོན་མ་ད་སྔར་མི་དེ་ཚོ་ག་འདྲ་འགྲུལ་སྐྱོད་བྱེད་ཀྱི་ཡོད་མེད་དང་དེ་ཚོ་སྐོར་ལ་ད་མང་པོ་འགྲེམས་སྟོན་ཁང་ཡིན་ས་རེད། འདི་འདྲ་ཡིན་དུས་དེའི་ནང་ལ་ཡང་སོ་སོ་འདོད་པ་ཡོད་ན་ལྟ་ཡ་མང་པོ་ཡོད་ས་རེད། ད་ལྟའི་ཁོལ་ནང་ལོགས་ལ་དེ་ནི་ད་ལྟ་རའིན་གྱི་རྒྱུག་ཆུ་དེའི་སྒང་ལ་ཟམ་པ་མང་པོ་ཅིག་ཡོད་ས་རེད། ཟམ་པ་ད་ལྔ་དྲུག་བདུན་འདྲ་བོ་མེད་འགྲོ། དེ་འདྲ་ཡོད་དུས་ས་ནས་དམག་ཆེན་གཉིས་པའི་སྐབས་ལ་དེ་ནི་ཟམ་པ་གཅིག་གཉིས་ཅིག་ཡང་འདུག་བྱས་ནས། ད་ཁོ་ཚོས་ཀྱི་ང་ཚོ་འབར་རྫས་ཀྱི་རོ་དམག་ཤོར་དུས་ད་འབར་རྫས་གཏོར་གྱི་རེད་བ། དེ་དུས་འཐོར་ནས་ནི་མེད་པ་ཆགས་རེད་ཟེར། ཕྱིས་སུ་ཡང་ཡང་བསྐྱར་འདུག་བྱས་ནས་ བཟོ་བཅོས་བརྒྱབ་བྱས་ནས་ཡང་བསྐྱར་བཟོས་པ་རེད། དེ་འདྲས་ལོ་རྒྱུས་ཡོད་པ་ཡིན་ས་རེད། ད་ལྟ་འདི་རྒྱལ་ས་ནང་ལ་བྱས་རྗེས་ག་རེ་ཡོད་རེད་ཟེར་ཞུས་པ་ཡིན་ན། ད་ལྟ་ད་འདི་ང་ཚོ་གྱི་ལིང་ཟེར་གྱི་རེད་བ། ཀེ་བལ་ཀར་ཨིན་ཇི་ནང་ལོགས་དེ་དང་བཅས་དེ་ད་ལྟ་ཐོག་ཁ་ལ་ཡ་ཏར་སྐུད་སྒང་ལ་དེ་འདྲ་འགྲོ་ཡ་འདུག་བ། དེ་འདྲ་ཀར་ཆུང་ཆུང་དེ་འདྲ་ནང་ལོགས་ད་འདི་གྱི་ལིང་ཟེར་གྱི་རེད་བ། ང་ཚོ་གྱི་ལིང་ནང་འགྲོ་ཡ་འདུག་འདི་ནང་འགྲོ་བ་ཡིན་ན་དེ་ནི་རྒྱལ་ས་གཡས་གཡོན་ཆ་ཚང་འདི་ནི་ད་གྱི་ལིང་དེ་འགྲོ་གི་འདུག་བ། འདིའི་ནང་ལོགས་འགྲོ་བྱས་ནི་དཔེ་ད་གྱི་ལིང་ད་ལྟ་རྒྱལ་ས་གི་ནང་ལོགས་ལ་དེ་འདྲ་གྱི་ལིང་འགྲོ་མཁན་ད། གང་བྱས་ད་དེ་རྙིང་ཤོས་ཅིག་དང་དེ་ནས་གྱི་ལིང་ད་རྒྱང་ཐག་རིང་ཤོས་ཅིག་དེ་འདྲ་ཆགས་ཀྱི་ཡོད་རེད་ཟེར་གྱི་འདུག་བ། ཁོལ་ན་ཡོད་པའི་གི་དེ་ནས་ང་ཚོ་གཅན་གཟན་ཁང་ཡོད་རེད་བ། གཅན་གཟན་ཁང་ནང་ལོགས་དེ་ནས་གང་བྱས་སེམས་ཅན་འདྲ་མི་འདྲ་རེད་བ། དེ་འདྲ་ལྟ་ཡ་ཡོད་ས་རེད། དེ་ནས་སེམས་ཅན་ད་དམིགས་བསལ་གྱི་དེ་ནས་ཡང་ད་ཉ་གི་རིགས་དང་ད་སེམས་ཅན་རེད་བ། ཡང་ས་ཐོག་ལ་གནས་མཁན་གྱི་སེམས་ཅན་རིགས་ད་དུད་འགྲོ་རིགས་ཟེར་བ་རེད་བ། ད་གཅན་གཟན་གྱི་རིགས་དང་དེ་འདྲ་མི་འདྲ། དེར་གལ་སྲིད་ཡང་གཅན་གཟན་ཁང་ལ་འདོད་པ་ཡོད་ན་ཡང་གཅན་གཟན་ཁང་ལ་འགྲོ་ཞིག་དེ་ལྟ་ཡ་ཡོད་ས་རེད། ཁོ་རང་ཚོའི་ལབ་ཡ་ལ་དེ་འདྲ་ད་སེམས་ཅན་འདྲ་མི་འདྲ་ད་800་ལྷག་ཅིག་དེ་འདྲ་ཅིག་ཡོད་རེད། དེ་འདྲ་འགྲེལ་བཤད་རྒྱག་གི་འདུག་ཨོ་ད་ལྟ་དེ་ད་དེ་ཐག་ཉེ་བོ་ཅིག་ལ་དེ་འདྲ་དེ་རང་དེ་ད་ཤིང་ནགས་དང་དེ་འདྲ་འདུག་བ། ཤིང་སྤང་དང་དེ་འདྲ་དེ་ཁོལ་དེ་ཡང་ཁང་པ་དང་དེ་འདྲ་གཅིག་པོ་མ་ཡིན་པ་ཤིང་ནགས་ཡོད་པ་རེད་བ། དེ་ནི་ང་ཚོ་ད་ལྟ་ད་Botanischer Garten ཟེར་གྱི་རེད་བ། ཌོ་ཆི་ལ་དེ་ང་ཚོ་ནི་མེ་ཏོག་གི་ལྡུམ་ར། དེ་ནི་རྩི་ཤིང་འདྲ་མི་འདྲ་ནི་མེ་ཏོག་འདྲ་མི་འདྲ་དེ་འདྲས་ནི་ཁོང་ཚོས་ཀྱི་དེ་ནི་དེ་ད་དུ་ཤིང་དེ་ལ་དུ་ལྡུམ་ར་དེ་ཆགས་བསྡད་དེ་ཁང་པ་ཞིག་མཐོང་གི་འདུག་ཨ། དེ་མ་ཡིན་པའི་གི་ཁོང་ཚོ་Flora und Fauna ཟེར་གྱི་འདུག་དེ་དེ་ནི་ཁང་པའི་གི་བཀོད་པ་རེད་བ། ཁང་པའི་གི་སྙིང་རྗེ་བོ་ཁང་པ་ནང་ལོགས་ལ་མེ་ཏོག་ཡོད་པ་ཕྱི་ལོགས་ལ་ནི་ཡང་ང་ཚོ་ཆུ་ཚན་འདྲ་པོ་ད་ཆུ་ཚན་ཟེར་བ་ཁ་ལ་ཆུ་གི་དེ་ནི་བཟོ་རྩལ་འདྲ་མི་འདྲ་ཆུ་གི་རྩལ་ཟེར་བ་རེད་བ། ད་ཕྱི་ཆུ་གི་བཀོད་པ་འདྲ་མི་འདྲ་རེད་བ། དེ་འདྲ་བཟོས་བཞག་འདུག་བ། ཆུ་མིག་ནང་བཞིན་བྱས་ནས་འོ་འདུག་སེ་བྱས་ནས་ཨ་ནི་དེ་ད་མཐོང་ཡ་འདུག་དེ་ཨ་ནི་ཁོང་ཚོ་ཁོལ་ལ་1250་ལ་ཨ་ནི་ཐོག་མ་དེ་ཨ་ནི་ཁོང་ཚོ་ད་ལྟ་ལྡུམ་ར་གི་ཚལ་གྱི་ལྡུམ་རའི་ཚལ་གྱི་ད་ཐོག་མ་དེ་དེ་ལ་ཨ་ནི་འདུག་སེ་བྱས་ནས་འགོ་བཙུགས་རེད་ཟེར་གྱི་འདུག་ད་ལྟ་དེ་ཁོལ་ནང་ལོགས་ཀྱི་ད་ཁང་པ་དང་ད་ལྟ་དེ་མཐོང་བསྡད་ཀྱི་རེད་བ། ཨ་ནི་ཁང་པ་ཐོག་བརྩེགས་ཅན་ཟེར་ན་མི་འདུག་ཁང་པ་སྙིང་རྗེ་པོ་དེ་འདྲ་མང་པོ་དེ་འདུག་བ། མཐོང་ཡ་འདུག་དེ་གི་དེ་དེ་ནི་གསར་པ་ཆེ་བཟོ་རྒྱུ་རེད། དེ་སྔོན་མ་ང་ཚོ་དམག་ཆེན་གཉིས་པའི་སྐབས་སུ་ལ་དེ་ནི་ད་ཁང་པ་དེ་གི་དེ་80%་ཞིག་ཚང་མ་གཏོར་བཤིག་འགྲོ་ཡིན་ས་རེད། གཏོར་བཤིག་འགྲོ་ནས་མེད་པ་ཆགས་ཡིན་ས་རེད། དེ་འདྲ་ཡིན་ན་ཡང་དེ་ནི་ཡང་ད་འཇར་མན་མི་དེ་གི་དེ་དེ་ནི་སྙིང་སྟོབས་ཆེན་པོ་ཡིན་ཙང་དེ་ནི་ཁོང་ཚོ་གི་ཡང་དེ་ཡང་བསྐྱར་བཟོས་བྱས་ཚང་མ་བཟོས་ཐུབ་པ་རེད་ཟེར་ནས་ད་ད་ལྟ་སྙིང་རྗེ་པོ་ཡོད་དེ་ཕྱིས་སུ་ད་ལྟ་བཟོས་ནས་འདུག་བྱས་ནས་ད་ཆགས་པ་རེད། དེ་ནི་ད་ག་ནང་བཞིན་གྱི་ད་འདི་ད་ལྟ་རྒྱལ་ས་འདིའི་ནང་ལོགས་ལ་20%་ཅིག་ཨ་ནི་ག་ཅེ་ད་ཕྱི་ལོགས་ཀྱི་མི་ཆགས་བསྡད་ཡོད་རེད། དེའི་ནང་ནས་ཨ་ནི་མང་ཆེ་བ་ཅིག་ད་ལྟ་ང་ཚོ་ཏུར་ཀའི་ནས་སླེབས་ནས་རེད་བ། ཏུར་ཀི་ཟེར་ས་དེ་ནས་སླེབས་ནས་ནི་ད་ཁ་ཆེ་དེ་ཚོ་རེད་བ། མང་པོ་ཞིག་སླེབས་ནས་དེ་ལས་ཀ་བྱེད་མཁན་དང་ད་ཁང་པ་རྒྱག་མཁན་ཨ་བོ་རྒྱག་མཁན་ཟེར་བ་རེད་བ། དེ་འདྲའི་ལས་ཀ་བྱེད་མཁན་ཕྱིས་སུ་སླེབས་རྒྱུ་དེ་འདྲ་མང་པོ་ཡོད་རེད། དེ་ནི་སྤྱི་བཏང་གི་འདི་རྒྱལ་ས་འདི་ལ་ད་སྔོན་མ་ད་ང་ཚོ་Römischer Zeit ཟེར་རོ། སྔོན་མ་རོམ་གྱི་ཨ་ནི་ད་གང་ཅི་འདུ་བྱེད་ནས་ཨ་ནི་མངའ་དབང་ལ་ཡོད་པའི་སྐབས་སུ་ནས་ཁོ་རང་འདི་རྒྱལ་ས་འདི་ནང་ལོགས་ལ་མི་20000་ཅིག་དེ་བསྡད་ཀྱི་ཡོད་པ་ཅིག་དེ་འདྲས་ཆགས་བསྡད་ཡོད་རེད། དེ་ཕྱིས་སུ་ཨ་ནི་ད་གང་ཅི་ཡ་མི་ག་ལེ་ག་ལེ་ག་ལེ་ད་དུས་རབས་དང་པོ་གཉིས་པ་གསུམ་པ་ནས་ཡ་ག་ལེ་ག་ལེ་མང་རུ་མང་རུ་མང་རུ་འགྲོ་བྱས་དུས་རབས་19་ནང་དུ་བ་སླེབས་དུས། 19་ནང་ནས་ཨ་ནི་གཞི་ནས་འགོ་བཙུགས་ནས་ད་དེ་ལ་ང་ཚོ་ཟེར་བ་བཟོ་གྲྭ་ལ་སོགས་པ་དེ་འདྲ་བཙུགས་འོང་དུས་ཙང་ནས་དེ་ནི་ཨ་ནི་མིའི་གི་གྲངས་འབོར་དེ་ཞེ་པོ་ཅིག་དེ་ཨ་ནི་མང་པོ་ཞིག་འཕར་རེད་ཟེར་གྱི་འདུག་འཕར་ཞིག་དེ་འདྲ་དེང་སང་འགྲོ་ཆ་བཞག་ན་དེ་ནི་ད་གང་ཅི་མི་མི་ལི་ཡོན་སྒང་ལ་འདུག་བ། ང་ཚོ་ད་མི་ལི་ཡོན་8-9་དེ་འདྲ་ཟེར་གྱི་འདུག་ད་ལྟ་ད་ངེད་ཀྱི་ད་ང་ཚོ་ས་ཡ་8-9་རྒྱལ་ས་འདི་ནང་ལོགས་ལ་ཡ་དེ་ནི་དེ་འདྲ་ད་ཚོང་ཁང་རེད་དང་ས་རེད་ད་ལས་ཁུངས་རེད་དང་ནི་བཟོ་གྲྭ་རེད། དེ་འདྲ་གཅིག་པུ་མ་ཡིན་པ་དེ་ནི་འདིའི་ནང་ལོགས་ལ་ཡ་དེ་ནི་ང་ཚོ་མཐོ་སློབ་རེད་བ། ཁོལ་ཡུ་ནི་ཝར་སི་ཊི་ཟེར་ནས་ཁོལ་གྱི་མཐོ་སློབ་ཨ་ནི་སྐད་གྲགས་ཆེན་པོ་དེ་འདྲ་འདུག་དེ་ནི་དེ་ལ་ཡང་གལ་སྲིད་ད་མ་འོངས་པར་སློབ་སྦྱོང་དེ་འདྲ་བྱེད་འདོད་ཡོད་པ་ཡིན་ན་དེ་ལ་ཡང་སློབ་སྦྱོང་གནང་ག་ཕེབས་ན་དེ་ལ་སློབ་སྦྱོང་གནང་ས་དང་དེ་ཚོ་ཚང་མ་ཅིག་ ད་སྐད་གྲགས་ཆེན་པོ་འདྲ་པོ་ཡིན་ས་རེད། དེ་འདྲ་ཡིན་དུས་ད་ལོ་ཆུང་ཆུང་དང་ད་ད་ལྟ་གཞོན་སྐྱེས་ཚོ་ལ་ཡང་དེ་ནི་གོ་སྐབས་ཡག་པོ་ཡོད་ས་རེད། མ་འོངས་པ་ལ་ཡང་སློབ་སྦྱོང་གནང་འདོད་ཡོད་ན་རེད་བ། འདི་བ་ཕེབས་ན་ཡང་སློབ་སྦྱོང་འདྲ་མི་འདྲ་གནང་ཡ་གི་དེ་འདྲའི་གོ་སྐབས་བཟང་པོ་ཡོད་ས་རེད་ཞུ་ཡིན། Heute befindet sich darin das Ladengeschäft Saturn, das die größte Auswahl an Trinkgläsern in Europa anbietet. ད་ལྟ་འདི་ཁང་པ་མཐོ་པོ་ཞིག་འདུག་བ། འདི་ཁང་པ་མཐོ་པོ་འདི་ཨ་ནི་ཐོག་བརྩེགས་ད་བརྒྱད་དགུ་ཅིག་ཡོད་ས་རེད། དེ་སྔོན་མ་1924ལོ་ལ་ཨ་ནི་བཟོས་པ་རེད། དེ་ད་སྔར་ཡིན་ན་ཨ་ནི་ད་ཡུ་རོབ་ནང་ལོགས་ནས་ཨ་ནི་ཁང་པ་ཐོག་བརྩེགས་མང་ཤོས་ཆགས་ཀྱི་ཡོད་རེད། ད་དེང་སང་འདྲ་པོ་ཆ་བཞག་ན་ད་ཁོ་མཐོ་པོ་དེ་ག་ཆགས་ཀྱི་ཡོད་མ་རེད་བ། འདི་ལས་ཐོག་མང་པོ་ཡོད་ཙང་། བྱས་ཙང་དེའི་ནང་ལོགས་ལ་ད་དེང་སང་ཡིན་ན་ད་ད་ལྟ་འདི་ང་ཚོ་འཕྲུལ་ཆས་ཀྱི་ཅ་ལག་མང་པོ་བཙོང་གི་ཡོད་ས་རེད། ས་ཏུན་ཟེར་དེ་ཡང་དེ་དེང་སང་དེ་དར་གྱི་འདུག་བ། ཡུ་རོབ་ནང་ལོགས་དེ་ས་ཏུན་ཟེར་ཡ་གི་དེ་ནས་འཕྲུལ་ཆས་ཚོང་ཁང་དེ་བཙུགས་བཞག་ཡོད་ས་རེད། Die mittelalterliche Stadtmauer war 8 Meter hoch und 7,5 Kilometer lang. Die römische Stadtmauer war 4,5 Meter hoch und 4 Kilometer lang. འོ་ད་ད་ལྟ་འདི་མཐོང་བསྡད་འདི་ཁང་པ་རིང་པོ་འདི་ནི་ཁོལ་མཐོ་རིམ་ཟེར་འདུག་ཁོལ་གྱི་ད་ཁང་པ་མཐོ་ཤོས་འདི། འདི་རྒྱལ་ས་དཀྱིལ་མ་དེ་ལ་དེ་འདྲ་ཞིག་ཆགས་བསྡད་ཤག་དེང་སང་ད་འདི་ནང་ལོགས་ལ་ལས་ཁུངས་དང་འདྲ་མི་འདྲ་ཡོད་ས་རེད། འོ་དེ་འདྲ་རེད་ཤག་ཞུ་ཡིན། ད་ལྟ་རྒྱལ་ས་ད་རྙིང་པ་དང་གསར་པ་གཉིས་ཀ་གི་ནང་ལོགས་ལ་ཨ་ནི་ད་ཁང་པ་དེ་ཚོ་རེད། ད་ནང་བཞིན་གྱི་ད་ང་ཚོས་དེ་ཟེར་བ་ད་ཅིག་ད་སྲང་ལམ་ཟེར་བ་ལམ་ཁ་དེ་ཚོ་རེད། དེ་ཚོ་ད་ནི་སྤུས་དག་པོ་ཡག་པོ་གཙང་མ། དེ་ནི་གང་ཅི་ཁང་པ་དེ་ཚོ་ཡིན་ནའི་བཀོད་པ་འདྲ་མི་འདྲ་རེད་བ། སྙིང་རྗེ་པོ། ཨ་ནི་ཡང་སྔོན་མ་གནའ་སྔ་མོའི་གི་ཡང་དེ་ཅིག་བཟོ་ལྟ་ཡོད་དེ་ངས། ཡང་ད་ནང་བཞིན་གྱི་དེང་སང་དེང་དུས་ཀྱི་ཡང་དེ་བཟོ་ལྟ་ཡོད་དེ་ངས། དེ་འདྲའི་ད་འདྲེས་མ་འདྲ་ཞིག་དེ་འདྲའི་འདྲ་བོ་ཅིག་དེ་འདྲའི་འདུག་རེད་བ། ཁང་པ་འདྲ་མི་འདྲ་ལྟ་ཡ་འདུག་ཟེར་ཞུ་ཡིན། Gehen fast 2000 Jahre. Exakt so wie das steht. Es ist von der Colonia Agrippina, damals Rom. Das heißt, Köln ist fast 2000 Jahre alt, weil die Agrippina ist genau in Köln geboren. In Englisch, ich kann nicht so ganz gut, aber ich versuch's. Das ist Roman Tower. Roman Tower, almost 2000 years, exactly. Español, 2000 años. Italia o italiano, romano, 2000. Le France, 2000 ans. In Niederländisch, 2000 old. Ich kann auch ein bisschen Französisch. 2000 лет до нашей эры. Danke, thank you, merci. Danke. ད་ལྟ་དེ་ས་ཆ་དེ་ནས་དེ་ནས་ད་ལྟ་ང་ཚོ་ཁོལ་གྱི་འགྲེམས་སྟོན་ཁང་རེད་བ། ཐག་ཉེ་པོ་རེད་ཤག་དེ་ནས་མར་གལ་སྲིད་དེ་བབས་པ་ཡིན་ན། དེ་ནས་ཕྱིན་ནས་ནི་ཁོལ་གྱི་ད་མིའུ་ཛེམ་ལ་ནི་དུ་ཕྱིན་ནས་ད་སྐར་མ་ཁ་ཤས་ཤིག་ནང་ལ་ནི་ད་ལྟ་འགྲེམས་སྟོན་ཁང་འདི་ལྟ་ཡ་ཡོད་ས་རེད། ད་ལྟ་འདི་མཐོང་བསྡད་ཡ་ནི་ཡེ་ཤུ་ལྷ་ཁང་འདི་དེ་ནི་སུད་སི་གི་ད་ལྟ་ད་ང་ཚོ་འདི་ཟེར་བ་རེད་བ། ཨ་བུ་རྒྱག་མཁན་ཟེར་ན་མི་འདུག་ད་ལྷ་ཁང་རྒྱག་མཁན་རེད་བ། དེ་ནི་གཅིག་ཡ་ནི་ལྷ་ཁང་འདི་འདུག་བྱས་ནས་བརྒྱབ་པ་རེད། ཁོ་རང་མིང་ལ་ཀོ་ལོམ་བུ་སི་ཟེར་གྱི་འདུག་ཀོ་ལོམ་བུ་སི་ཟེར་མཁན་དེ་འདྲ་ཅིག་དེ་བརྒྱབ་པ་རེད་ཟེར་གྱི་འདུག་ཨོ། དེ་ནི་ད་ལྟ་ཁྲོམ་ར་རྙིང་པ་དེ་ནང་ལོགས་ལ་དེ་ནི་ད་ལྟ་དེ་ད་ང་ཚོ་བོད་པའི་གི་ཚོང་ཁང་གཅིག་རང་གཅིག་དེ་དེ་འདྲ་ཞིག་འདུག་དེ་མོ་ཌརན་ཊི་བེཊ་དེ་འདུག་ཁང་པ་དེ་དེ་ཡ་ནི་ཀོ་ལོམ་བུ་སི་ཏ་ར་སེ་ཟེར་ནས་རེད་བ། དེ་ལ་ཨ་ནི་ལམ་ཁ་དེ་ལ་འདུག་ཨ་ནི་དེ་ལ་ཡང་ཅ་ལག་ཉོ་འདོད་ཡོད་པ་ཡིན་ན་བོད་པའི་གི་ཅ་ལག་ད་མང་ཆེ་བ་ཞིག་དེ་ལ་རག་གི་འདུག་ཨ་ནི་རྣམ་པ་ཚོ་དེ་ལ་དགའ་པོའི་ཐོག་ནས་ཕེབས་རོགས་གནང་ཞུ་ཡ་ཡིན། ད་ལྟ་ང་རང་ཚོ་འཇར་མ་ནི་ཨ་ནི་གྲོང་ཁྱེར་ཁོལ་རོ་གི་སྐོར་ལ་ཨ་ནི་ད་འགྲེལ་བཤད་རོབ་ཙམ་ཅིག་ཞུས་པ་ཡིན། ཨ་ནི་ད་ལྟ་ཁོལ་རྒྱལ་ས་འདི་ད་ལོ་2000་ལྷག་ཙམ་ཕྱིན་ཚར་བའི་གི་ཨ་ནི་དུས་གྲོང་ཁྱེར་ཅིག་ཆགས་ཀྱི་ཡོད་དུས་ཙང་ནས་འདིའི་ནང་ལོགས་ལ་ད་ཅིག་རེད། ལུང་པ་དང་དེ་ནི་ད་ག་ནང་བཞིན་གྱི་འདི་ད་གྲོང་ཁྱེར་དང་འབྲེལ་བའི་གི་ལོ་རྒྱུས་རེད། ད་ག་ནང་བཞིན་གྱི་འདི་ནང་ལོགས་ལ་ད་བཟོ་གྲྭ་རེད། ད་ག་ནང་བཞིན་ད་ཡང་ཡུལ་སྐོར་སྤྲོ་འཆམ་ཡིན་ན་ཡང་འདི་ནང་ལ་ཅིག་ད་ཟ་ཁང་རེད། དེ་འདྲའི་ཅིག་ཇ་འཐུང་ས་རེད། ད་ག་ནང་བཞིན་གྱི་ད་ཉོ་ཆ་རྒྱབ་ས་རེད། ཨ་ནི་ད་དེ་འདྲའི་ཅིག་ད་མང་པོ་ཅིག་འདུག་རོ། དེ་འདྲའི་ཡིན་དུས་ཙང་རྣམ་པ་ཚོ་ཡང་མ་འོངས་པ་ལ་གུང་སེང་འདྲ་དང་ཅིག་དེ་བ་ལ་ཡུལ་སྐོར་སྤྲོ་འཆམ་ཕེབས་འདོད་ཡོད་པ་ཡིན་ན་དེ་ལ་ཕེབས་ན་ཡག་པོ་འདུག་བྱས་བྱས་ཞུ་གི་ཡོད། ཨ་ནི་ད་རིང་འདུག་བྱས་ནས་ད་འགྲེལ་བཤད་དེ་འདུག་བྱས་ནས་མཇུག་སྒྲིལ་གྱི་ཡིན། རྣམ་པ་ཚང་མ་ལོ་ལ་ཡ་གསན་མཁན་རྣམ་པ་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ཚང་མ་ལོ་མཉེས་པོ་དང་སྤྲོ་པོ་ཡོང་རེ་བ་ཡོད། ཐུགས་རྗེ་གནང་།